brief is this, that the Tibetan community are being properly taken care in this newly created Union Territory. Yes, crying, yes. ཐུགས་རྗེ་ཆེ་ཞུ་ཡིན། Very grateful. Thank you, thank you very much. And In this newly created Union Territory, we wanted to tell His Holiness that, you know, the Tibetan གསར་དུ་དབུ་འཛིན་མངའ་ཁུལ་གྱི་གནས་བབ་ཐོབ་པའི་ལ་དྭགས་ཁུལ་དུ་བོད་མིའི་བདེ་དོན་ད་བར་གཟིགས་སྐྱོང་གནང་དང་གནང་མུས་ཡིན་པ་མ་ཟད། མུ་མཐུད་བོད་མི་ཚོ་ལ་དཀའ་ངལ་ཇི་ཡོད་སེལ་ཐབས་སུ་འབད་བརྩོན་ཞུ་བཞིན་ཡོད་ལ། བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་དེ་བཞིན་ལག་བསྟར་ཞུ་རྒྱུའི་འབད་བརྩོན་ཞུ་གི་ཡོད་པ་དང་། ལ་དྭགས་ནང་ལ་བཅའ་བཞུགས་མི་ཚང་མའི་བདེ་སྡུག་ལ་གཟིགས་སྐྱོང་གནང་བའི་ཐོག་ཡར་རྒྱས་གཏོང་འཆར་ཡོད། དེའི་ཆེད་དུ་ས་གནས་བོད་མི་ཚོའི་བདེ་དོན་གཟིགས་སྐྱོང་གནང་མཁན་འཛིན་སྐྱོང་མི་སྣ་ཆེད་དུ་བསྐོ་གཞག་ཞུས་ཡོད། We have recently appointed a new executive councillors who will look after the welfare of the Tibetan community. གནས་ཚུལ་འདི་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་པ་ཡིན། About the brief that to His Holiness. ཟླ་བ་གཅིག་སྔོན་ཙམ་ལ་ཨ་ནི་ང་རང་གི་སྡེ་དཔོན་རྣམས་ཀྱིས་བཀའ་གནང་སོང་། ཨ་ནི་ཁྱོད་ད་ཊི་བེ་ཊན་སེ་ཊལ་མེན་ཊི་འདི་ནང་ལ་མང་པོ་ཡོད་རེད། ད་གླེ་ནང་ལ་ང་ཚོ་འདི་ཀེམ་12་ཡོད་རེད། ཨ་ནི་ད་བྱང་ཐང་ལ་བོད་པའི་སེ་ཊལ་མེན་ཊི་བོད་པ་མང་པོ་ཡོད་རེད། བོད་མི་ང་ཚོ་གཞིས་ཆགས། ཨ་ནི་སྔོན་ལ་འདི་ཨོ་ཌར་མ་ཡོང་གི་སྔོན་ལ་ང་རང་ཚོ་འདི་བྱང་ཐང་ནང་ལ་བོད་པ་ཡོད་མཁན་དེ་ཚོ་ལ་ང་རང་ཚོ་འདི་རོགས་བྱེད་ཀྱི་རེད། སྔ་མ་ནས་ད་ང་ཚོ་ད་སུ་གི་ལག་ལ་ད་རས་ལུག་ན་གཡག་དྲེལ་ཡོད་ན་དེ་ཚོ་ལ་ང་ཚོ་འདི་རྩྭ་ཁ་སྤྲད་ཡ་དང་ཨ་ནི་ཕྱགས་བཏང་ཡ་ཨ་ནི་ད་ག་རེ་བྱེད་ཡིན་ན་ཨ་ནི་དེ་མ་གཏོགས་ད་ང་རང་ཚོ་འདི་ཀའུན་སི་ལར་ལྔ་ཡོད་རེད་བྱང་ཐང་ནང་ལ། ཨ་ནི་ཀའུན་སི་ལར་གཉིས་ཀྱི་ནང་ལ་བོད་པ་མ་མང་པོ་ཡོད་རེད། ད་དངོས་གནས་བྱས་ན་དེ་སྐོར་ཟོག་རེད། ཨ་ནི་དེ་ཉུ་མ་གི་ཀའུན་སི་ལར་རེད། ཁོང་གཉིས་ཀྱིས་ད་བོད་པ་གི་ཀོ་མུ་ནི་ཊི་ཧོལ་ཟེར་ཡ་ཡིན་ན་འདྲ། ད་ཀི་ཅན་ཅིག་ཟེར་ཡ་ཡིན་ན་འདྲ། ཁོ་རང་ཚོ་པེ་ཤ་འདྲ་ཡི་རེད། དེ་ང་རང་ཚོ་ད་ཀའུན་སི་ལར་དེ་ཚོ་ལ་ང་ཚོ་ལ་ཡིན། ད་བོད་པ་ད་ང་རང་ཚོ་གཅིག་པ་རེད། ད་ང་ཚོ་དེ་ཤེས་རིག་གཅིག་པ་རེད། ལམ་ལུགས་སྲོལ་གཅིག་པ་རེད། ཨ་ནི་སྐད་ཡིག་གཅིག་པ་རེད། ད་ང་རང་ཚོ་མཉམ་དུ་མཉམ་དུ་བོད་པ་དེ་ཚོ་ལ་ང་ཚོ་ཌེ་ཝེ་ལོབ་ག་འདྲས་བྱས་ན་བཏང་དགོས་འདུག་ཨ་ནི་དེ་ང་ཚོ་ཌིས་ཀ་སི་དཔེ་མང་པོ་བྱས་ཡིན། ཨ་ནི་སྡེ་དཔོན་གྱིས་དེ་བཀའ་གནང་སོང་། ད་ཁྱོད་རང་ཚོ་བོད་པའི་གཞིས་ཆགས་ལ་དེ་ནི་དམིགས་བསལ་བྱས་ནས་ད་ཨེག་ཛི་ཀུ་ཊིབ་ཀའུན་སི་ལར་ཞིག་བཞག་དགོས་རེད། དེ་བྱང་ཐང་གཅིག་པུ་མིན་པ་ལ་འདི་གླེ་ནང་ལ་ང་ཚོ་འདི་བོད་པའི་གཞིས་ཆགས་ཁག་ཀེམ་12་ཡོད་རེད། ཨ་ནི་དེ་ཚོ་ལ་ང་ཚོ་ད་སྤྲད་དགོས་རེད་བསམ་འདུག་ཨ་ནི་ང་ཚོ་དེ་སྔ་མ་ད་CRO་ཚེ་བརྟན་ཡོད་རེད། དེ་ནས་བར་དུ་ང་ཚོ་ཞབས་ཕྱི་ཞུ་ཡིན། ཨ་ནི་ད་ལྟ་ང་ཚོ་CRO་གསར་པ་དེ་དོན་གྲུབ་ཡོད་རེད། ད་CRO་གསར་པ་དེ་ནས་ང་ཚོ་ཁོང་ལ་མཉམ་པོ་འབྲེལ་བ་ཡང་ནས་ཡང་བྱེད་ཀྱི་ཡོད། ཁ་པར་ནང་ལ་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་ཁོང་ང་རང་གི་ཨོ་ཕིས་ནང་ལ་བར་བར་མཚམས་མཚམས་བསྐྱོད་ཡོད། ཨ་ནི་ང་རང་ཚོ་ད་བོད་པ་ནང་ལ་ག་ཟུག་ཞིག་ད་འདི་UT་ཆགས་པའི་སྟེང་ནས་ཨ་ནི་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་འདི་དྲུག་པ་དེ་རེད། ཨ་ནི་དེ་ནང་ལ་ང་ཚོ་ག་འདྲས་ཞིག་ད་བོད་པ་ལ་ང་ཚོ་ཞབས་ཕྱི་ཞུ་དགོས་ན་དེ་ང་ཚོས་ཞུ་ཡས་ད་ཡིན། ཨ་ནི་སྡེ་དཔོན་ལགས་ཀྱིས་ད་ལྟ་ཞུས་ས་ལགས་སོ། ཨ་ནི་ཇོབ་ཀར་དཔེར་ན་དེ་རུ་རལ་ཌི་ཝེ་ལོབ་མེན་ཊི་ཌི་པཱར་མེན་ཊི་དེ་ཁག་ཆེན་པོ་ཅིག་རེད། ད་ལ་དྭགས་ནང་ལ་གྲོང་གྲོང་ལ་ཇོབ་ཀར་རག་བསྡད་ཀྱི་རེད་ང་ལ། ཨ་ནི་ཇོབ་ཀར་དེ་ཚོ་ནང་ལ་ང་ཚོ་ལས་བཟོ་གི་འདུག་ད་ཕུར་པ་ཅིག་ཡིན་ན་ཨ་ནི་ཟམ་པ་ཅིག་བཟོ་གི་ཡིན་ན་ག་འདྲས་ཅིག་ཡིན་ན་ཅིག་ནེ་རེ་ག་ནང་ལ། ཨ་ནི་འདི་བྱང་ཐང་ནང་གི་བོད་པ་དེ་ཚོ་ལ་ཇོབ་ཀར་སྔ་མ་ནས་རག་གི་རེད། ད་ང་རང་ཚོ་དེ་སྔ་ནས་ཕར་ལ་བྱས་ཡོང་རེད། ཨ་ནི་དེ་ཀེམ་12་ཀྱི་ནང་ལ་ད་ད་ལོ་ང་ཚོ་འགོ་བཟོ་གི་ཡིན། ཨ་ནི་ད་ལྟ་འདི་ཇོབ་ཀར་བཟོ་ཡ་རེད། ད་དང་དེ་རིང་ལ་སོ། དེ་ནས་ད་དེ་ཡིན་པའི་ཆ་ནས་ང་རང་ཚོ་ད་ཡོངས་འཛིན་ཅན་གྱི་དུས་ལ་དེ་ནས་ག་འདྲས་ཞིག་ང་ཚོ་བོད་པའི་ལ་དེ་ནས་དམིགས་བསལ་བྱས་ནས་དེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་དྲུག་པ་སྡེ་དཔོན་བཀྲ་ཤིས་རྒྱལ་མཚན་གྱིས་འགོ་བཙུགས་སོང་། ད་དེ་བོད་པའི་སྤྱི་ཚོགས་ལ་ད་དེ་ཨེག་ཛི་ཀུ་ཊིབ་ཀའུན་སི་ལར་ཞིག་ང་ཚོ་དགོས་འདུག་ལབ་འདུག་དེ་ནས་ད་ང་རང་ཚོ་ད་ཕྱིན་ཆད་ནང་ལ་སྨོན་ལམ་གྱི་ཡིད་བཞིན་ནོར་བུ་ལ་ད་ལྟ་ང་ཚོའི་གོང་ས་མཆོག་ལའང་ཞུ་ཡིན། ད་བོད་པའི་མི་རིགས་ཙམ་ཞིག་གནས་བསྡད་པ་ཡོད་ན་ལ་དྭགས་ལ་ང་རང་ཚོ་གིས་དེ་ནས་ཕྱིན་ཆད་ལ་ཞབས་ཕྱི་ཞུ་ཡིན་ལབ་ཡིན། ཐུགས་རྗེ་ཆེ། ད་གཙོ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཡི་དྲིན་ལྕོག་ཉག་གཅིག་ལ་བརྟེན་པའི་ཐོག་ནས་ད་ལྟའི་བཀའ་ཤག་གི་ལན་མང་བསྟུད་མར་གྱི་སྒོ་ནས་སྡེ་དཔོན་གྱི་ལས་ཁུངས་རེད། ད་ག་ནང་བཞིན་གྱི་རྫོང་དཔོན་ལས་ཁུངས་རེད། གང་ས་གང་ལ་བཅར་བའི་ཐོག་ནས་ད་ང་ཚོ་ས་གནས་དེ་དུས་ང་ཚོ་མཇུག་སྐྱོང་ལས་གཞི་དེ་མང་པོ་བྱས་པའི་ཐོག་ནས་དེང་གི་ཁོང་རྣམ་པ་གསུངས་པ་ནང་བཞིན་གྱི་འབྲེལ་ལམ་ཧ་ལས་པའི་དམ་ཟབ་ཡག་པོ་ཆགས་ཡོད་རེད། དེ་འདྲའི་གི་ཐོག་ནས་ལན་མང་ཞུས་པའི་ཐོག་ནས་ད་གཞིས་ཆགས་ཀྱི་ལོ་རྒྱུས་ནང་ལ་ད་རེས་ཁྲིམས་ཐོག་ནས་ཡིག་ཐོག་ནས་རེད་བ། དེ་འདྲའི་གི་ཨོ་ཌར་རི་ལིས་བྱས་ཏེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། གཙོ་བོ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་པ་ན། ད་རྒྱ་གར་གཞུང་དང་ང་ཚོའི་མི་མང་འབྲེལ་བ་མཐུད་སའི་གི་སྔོན་མ་ཡིན་ན་ནོ་ཌལ་ཨོ་ཕི་སར། དེ་རིང་ནོ་ཌལ་ཨོ་ཕི་སར་ཞིག་དང་མ་རེད། པོར་ཊི་ཕོ་ལི་ཡོ་ཁོ་རང་ཁི་རི་ཨེ་ཊི་བྱས་པའི་ཐོག་ནས་ཨ་ནི་ང་ཚོ་ལས་ཀ་བྱེད་ཡ་ཚང་མ་ལས་སླ་དུ་འགྲོ་གི་ཡོད་རེད། ཐད་ཀར་གྱི་རི་ཧེ་བི་ལི་ཊེ་ཤན་པོ་ལི་སི་སྐད་ཆ་ཟེར་མཁན་མ་རེད། བོད་པའི་གི་བདེ་སྡུག་ག་རེ་ཡོད་པ་ཡིན་ན། Welfare for the Tibetan Communities ལབ་ཡོད་རེད། དེ་གི་ཐོག་ནས་ག་རེ་ཞུ་གི་ཡོད་པ་ཡིན་ན། ད་འདི་འབྲེལ་བ་འདི་ལས་དོན་དང་འབྲེལ་བའི་རི་ཧེ་བི་ལི་ཊེ་ཤན་པོ་ལི་སི་ལ་ཨ་ནི་ཤུགས་ཀྱི་ཐོག་ནས་འབྲེལ་བ་ཆགས་འགྲོ་གི་ཡོད་རེད། དེ་འདྲ་རེད། ད་ང་ལས་བྱེད་ཀྱི་འགན་ཞིག་འཁྱེར་བའི་ཐོག་ནས་ག་རེ་ཞུ་འདོད་བྱུང་སོང་ན། ཨ་ནི་སྐུ་ངོ་བཀྲ་ཤིས་རྒྱལ་མཚན་གཡག་རྩེ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་། འདི་ནང་བཞིན་གྱི་སྐུ་ཞབས་ང་ཚོ་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་མཆོག་དེད་དཔོན་ཆེན་པོ་རེད། ཨ་ནི་ཁོང་ལ་དང་ཨ་ནི་ཚང་མ་ལ་ང་ཚོ་བོད་མིའི་ཚབ་བྱས་ནས་ཐུགས་རྗེ་ཆེ། འདི་འདྲ་གནང་པ་དེ་འདི་ཞུ་ཡ་ཡིན། ད་འདི་གི་བཀའ་མོལ་ཞུས་པ་ནང་བཞིན་གྱི་དེ་གི་ལས་དོན་གྱི་ཐོག་ལ་ག་རེ་རེ་བ་བྱེད་ཡོད་ཟེར། ལས་དོན་དངོས་གནས་ཀྱི་ཚགས་ཚུད་པ་དང་དེ་ནང་བཞིན་གྱི་མྱུར་དུ་འགྲུབ་པའི་གི་རེ་བ་ཏན་ཏན་བྱེད་ཆོག་རེད། སྔོན་མ་ནས་འབྲེལ་བ་བྱེད་ས་ད་ལྷན་ཁང་སོགས་ལས་ཁུངས་མང་པོ་ཡོད་དུས་ཁག་པོ་ཡོད་རེད། ད་ཐད་ཀར་བོད་དོན་དང་འབྲེལ་བའི་གི་ད་ལྟའི་སྡེ་ཚན་འདི་བོད་པ་གཅིག་པུ་བྱེད་དུ་དགོས་པ་གང་ཡང་མ་རེད། སྔ་ས་ནས་དེང་གི་ལབ་པ་ནང་བཞིན་རུ་རལ་ཌི་ཝེ་ལོབ་མེན་ཊི་དང་ཨེ་ནི་མལ་གི་ཚང་མས་གི་བདག་སྐྱོང་བྱེད་དུ་ཡོད་རེད། དེའི་ཁ་ལ་ལས་འགན་འཕར་མ་ཅིག་བཀོད་སྒྲིག་གནང་བ་རེད། བོད་པའི་གི་སྡེ་ཚན་དེ་ལས་འགན་འཕར་མ་ཞིག་བཀོད་སྒྲིག་གནང་བ་རེད། ཨེ་ནི་དགེ་མཚན་ཆེན་པོ་ཡོད་རེད། དེ་ནང་བཞིན་གྱི་ཐུགས་ཕན་གསོས་ཏན་ཏན་ཡོང་གི་རེད་བསམ་གྱི་ཡོད།